ཧ་ཞབས་ཀྱུ་ཧུང་ང་ཧུང་། ཨ་ན་རོ་ཨོ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཡ་ཞབས་ཀྱུ་ཡུ་ལ་ཡུལ། ག་ཡ་བཏགས་གྱ་གི་གུ་གྱི། ན་ཞབས་ཀྱུ་ནུ་བ་ནུབ། བ་ཡ་བཏགས་བྱ་ང་བྱང་། མ་འོག་མཚམས་མ་ས་མཚམས། པད་ད་པད། མ་ག་འགྲེང་བུ་གེ། ས་ར་སར། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། པ་ན་རོ་པོ། ལ་ཡ། མ་འོག་མཚ་ན་མཚན། མ་འོག་ཆ་ན་རོ་ཆོ་ག་མཆོག་ག་གི་གུ་གི། ད་འོག་ང་ན་རོ་དངོ་ས་དངོས། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། བ་འོག་ར་ཉ་བཏགས་རྙ་འགྲེང་བུ་རྙེ་ས་རྙེད། པད་ད་པད། མ་འ་འོག་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། ག་འོག་གནེ་ས་གནས། ཞ་འགྲེང་བུ་ཞེ་ས་ཞེས། ས་ཞབས་ཀྱུ་སུ། ག་ར་བཏགས་གྲ་ག་ས་གྲགས། འ་འོག་ཁ་ན་རོ་ཁོ་ར་འཁོར། ད་ཞབས་ཀྱུ་དུ། མ་འོག་ཁ་འ་མཁའ། འ་འོག་ག་ར་བཏགས་གྲ་ན་རོ་གྲོ། མ་ང་མང་། པ་ན་རོ་པོ་ས་སྤོས། བ་འོག་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ས་ཞབས་ཀྱུ་སུ། བ་འོག་ད་ག་བདག་བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ར་ལ་བཏགས་རླ་ན་རོ་རློ་བ་རློབ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱིར། ག་འོག་ཤ་འགྲེང་བུ་ཤེ་ག་ས་ཤེས། ས་ཞབས་ཀྱུ་སུ། ག་འོག་ས་ན་རོ་སོ་ལ་གསོལ། ག་ཞབས་ཀྱུ་གུ། ར་ཞབས་ཀྱུ་རུ། པད་ད་པད། མ་ས་གི་གུ་སི་ད་སྲིད། ད་ཧ་བཏགས་དྡྷ་གི་གུ་དྡྷི། ཧ་ཞབས་ཀྱུ་ཧུ་ང་ཧུང་།